ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚོང་བུ་མོ། འོད་གྲང་མོ་འདུག་པས། ད་ལྟ་འོད་གྲང་མོ་ཆགས་ཚར། ད་ཉི་མ་གཉིས་ནས་ཁྲིས་མཱས་སླེབས་རུ་འདུག་ཁྲིས་མཱས་སླེབས་རུ་འདུག་ཨ་ནི། ད་ངས་བརྙན་ཐུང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 ་བཟོས་དགོས་བསམ་ས། ལས་ཀ་རྩ་ལས་ལས་ཟེར་བ་ཡིན་ད། ངས་འདི་པ་བཟོ་གི་བཟོ་གི་བྱེད་དགོས། བརྙན་འཕྲིན་ཚང་མ་མུ་མཐུད་ནས་གཟིགས་རོགས་གྱིས། དགུན་ཁ་གནམ་གཤིས་ལྟ་རུ་ད་ཉེ་བས། དེ་མ་རི་དྭགས་ཤོར་རེ་ཅང་ས་ཟེར་ཡོད་ད། རེ་ཞེ་ན་སོང་ཤི་ཏེ། གནམ་གཤིས་ཉེ་བས། ཁྲིས་མཱས་རང་རེད་ཤི་ད། ད་རིང་ཁྲིས་མཱས་ཨིབ་ར། འོང་འདི། ཁྲིས་མཱས་ལ། གང་ཏག་ཏག་རྒྱག་ས་བྱུང་ཡོང་གི་འདུག་ད་ཡང་། རི་སར་ད་ཞི་ན་ཡེ་སོ། Look at here. Oh my gosh. ལེ་རེད་ད་ང་དེ་འཇུག་ལ་ཨ་མ་གི་ཡའི་འབོར་ཆུ་མ་ཤེས། ཨ་མ་ཡི་ཁྱིམ་མི་ག་ཅི་བར་ཐི་ཌེ་དང་མཉམ་དུ་བྱས་ནས་ཁྲིས་མཱས་དང་མཉམ་དུ་བྱས་ནས་མོག་མོག་བཟོ་གི་ཡོད། ཨ་ནི་མོག་མོག་ག་ཅི་དེ་དོ་ཟེ་ལ་ད་ག་ལེ། མོ་མའི་ལག་པ་བཅངས་ནས་མོག་མོག་མ་བཟོ་རེད། དེ་ཡོན་ཏན་ལ་བཀའ་བརྒྱུད་རོགས་དང་། རེ་ཟན་གཅིག་ལ་ད་ནི་ངས་ཤ་དེ་ད་མོག་མོག་བཟོས་དེ་རེད་ང་ཚོ། རེད་ཤག་ང་ཚོ་ལ་ད་རིང་བཀའ་བརྒྱུད་རོགས་བཏང་དེ། ང་ཚོ་ད་མར་གི་ར། ངས་མོག་མོག་མངར་མོ་རེད་ཤག་ས། ཅི་ནི་བླུག་ཨ། ད་མར། ཅི་གེ། ད་མར་ཕ་གི། མོག་མོག་བྲོ་བ་མི་འདུག་ལ་ག་ལེ་ཅི་གེ། མོག་མོག་བྲོ་བ་མི་འདུག་ད། མོག་མོག is done with the ད་ཁོང་ཚང་མ་ལོས་ལོས་བྱས་བསྡད་དེ་ཤག་ད། ཨ་མ་པད་མ། ང་ཚོ་གི་དགེ་སུ། ཧའི་ལ་ད། ཧའི། ཧའི་ཡག་པོ་ཞིག་ལ་ད་མ་ཤོག་ཧའི། མིང་ག་རེ། རྒྱལ་སེམས། རྒྱལ་སེམས། ཨ་ར། སུ་མོ། རྒྱལ་སེམས་མིང་ཡག་པོ་ལ་ད། ངོ་ཚ། ཀྱེ་ནོར་རྒྱས་རང་ཡོད་དེ་ནོར་རྒྱས་ལ་ལ་གི། ཨ་མ་ལ་ས་ལད་དེ་ས་ལད། ཨ་མ་གི་ཆོ་རུ་པོ། ཞིམ་ལོས་དོ། ཨ་མ། ས་ལད་དེ་སྤྲད་ངེས་དེ་ལ་ད་ཆེ། ད་ཆེ། ག་འདྲ་དོ། Baby, yeah. Very yummy. Baby, try my salad. Baby, try my salad. ད་ཅན་ལ་ཏེ། ཨ་མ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 ། Salad. ནིའུ་ཇར་སི་གི་ས་ལད་དེ་the best རེད་ཤག་ཡམ་ཡམ་ར། ནི་ཅང་སེ་རེད། ནིའུ་ཇར་སི་ས་ལད་རེད་ད། ནིའུ་ཇར་སི་གི་རེ་སི་པི་རེད་མ། ནིའུ་ཇར་སི་གི་ས་ལད་ར། ནིའུ་ཇར་སི་གི་ས་ལད། ཁེལ་ལེ་དེ་མ་རེད། ཁེལ་ལེ་དེ་ར། ཨ་རུ་གུ་ལ། ཞིམ་འདྲ་ཨ་ར་མང་པོ་གཏོང་གི་ཡོད་ཨ། ལི་བར་གཙང་མ། ང་ལི་བར་གཙང་མ་ཡིན། ས་དེ། བི་ཌིའོ་བི་ཌིའོ་ཞིག་དེ་ཁོ་ཏེ་དེ་ད་ང་ཚོ་སྤུ་གུ་དེ་ས་དེ་ཤ་ཁ་ལ་ཨ་མ་མ་མ། ཨེན་ཇོའི་རེད་ཤག་སྐར་མ་འཆི་མེད་ཀྱི་བར་ཐི་ཌེ་ལ། And སྐར་མ་འཆི་མེད་བར་ཐི་ཌེ་དང་མཉམ་དུ་ལ་ཨ་ནི་ང་ཚོ་གི་འདི་རེད། Same assistant. ཨ་ནི་ཞལ་ལག་ཡོད་གནང་བསྡད་ཤག་ཚང་མ། ཨ་ནི་ཨ་མ་ཡོན་ཏན་ལགས་དེ་ཕེབས་སོང་། སྐར་མ་འཆི་ད་ང་ཚོ་གི་འདི་རེད། ད་རིང་ཁྲིས་མཱས་ཨིབ། དང་མཉམ་དུ། སྐར་མ་འཆི་མེད་ཀྱི་བར་ཐི་ཌེ་ལ་ར། ད་ dinner is here. ཤི་གི་ཧོ་ཤི་གི། ཟེ་མ་རེད། མོག་མོག། གོ་རེ་ཌི་རེད། ཡི་གོ་རེ་ཌི་རེད་དེ། ཡི་གོ་ཚང་མ་རེ་ཌི་རེད། ཨ་སྟ། ཨ་མ་ཧེ་པི་ཧོ་ལི་ཌེ་ལ་ཀྱི་དང་རེད་ཅེ། ང་ལ་དྲན་ངེས་སུ་རེད། སེ་ངས་དེ་སེ་རེད། སྐར་མ་འཆི་མེད་ birthday with the happy holiday རེད། ཨོ་ཡི་ཨ་མ་སེ་ལུ་ལེ་སོ། ངའི་སྤུན་ཀྱག་ཚང་མ་ལ། སེ་ལུ་ལ། སྤུན་ཀྱག་བུ་མོ་ཚང་མ་ལ་དེ། འདི་གི་སྐུ་བརྙན་པ་ཡོད་ཚོ་ཞིག་ཨ་མ། ད་ད་ལེ་དེ་ང་དེ་ཉོས་གོ་ར་མ་ས་ཆོ་རུ་མ། ཨ་ཅེ་དམ་ག་དེ་གོ། སྤུན་ཀྱག་ཚང་མ་ལ་ར་དེ་དཀོན་མཆོག་པར་ཕིའུམ་གྱིས། ཚང་མ་ལ་པར་ཕིའུམ་ཨོ་ཡིལ་རེད། པར་ཕིའུམ་ཨོ་ཡིལ་ཨ་མ་ཡོད་དེ་ག་དེ་ནོ་དེ་ཁི་ལི་ད། འདི། ད་ང་ལ་དྲི་མ། འདི་དེ་སེན་ག་འདི་ཤིན་པ་དང་མ་གོལ་ཌེན་ཝུཌ་ཤིན་པ་དང་བོ་ད་ཌི་ལའིཊ། Golden wood or butter? No. Golden wood or I don't mind less. I like this one. རྒྱུན་དུ་དེ་པར་ཕིའུམ་འདྲ་བོ་དང་ཨོའིལ་འདྲ་བོ་སྤྲད་ཀྱི་རེད། ད་རིང་དེ་ལ། Thank you ཡིན་ལ། ངེད་ཀྱི་ཡང་མཇུག་མ་next time ཡང་འདིར་ད་ཡང་བྱེད་ཀྱི་ད་ཞིག་ད་ལྟ། ཀྱི་སེ་ལུ་བན་གྱི་བེ་ལུ་ལ་ཌྲེ་སི་དེ་སྤྲད་རེད། House of CB ག་ཚོད་འདུག་ལ་སོ། ཇོ་ལ་200ཚར་ཟེར། Almost $300. Oh my gosh. You lucky, man. ཨ་ཅག་དཔེ་སྟོན་གྱི་ཨོ། Lucky, lucky. ཤེས་ཀྱི་ཡ། པ་ཆི་ལི་མ། འདི་ཁ་ཆི་ལ་བ་ཡ། ཁ་ནི་བུ་མོ་ནི་བུ་མོ་བ་ལེ་ན་ར་དེ། Birthday boy is here. རྒྱབ་ལོ་12དེ་མཐོང་མི་འདུག་ད་སྐར་མ་5ཤ་ཡིན། Just do it. ཀརྨ། बार बार दिल ये आए। Happy birthday to Karma. ད་ང་ཚོ་བར་ཌེ་བཏང་དུས་རེད། ཁོ་རང་བེད་ཁོ་རང་ཨེག་སའི་ཊེཌ་ག་ལ་རེད་ཤག་ཨ་ནི་དེ་ཚང་མ་དེ་དེ་རེད། ད་ཁོ་བར་ཌེ་བཏང་ཡ་རེད། མོ་མོ་ད་ཚང་མ་བར་ཌེ་ལ་རེད་ཞེས་བཏང་གི་ད། ཨ་ཕ་གཅིག་གི་བསྡད་འདུག To Karma, happy birthday to you. Happy birthday, dear Karma. Happy birthday to you. Are you one? Are you two? Are you three? Are you four? Are you five? Are you six? Are you seven? Are you eight? Are you nine? Are you 10? Are you 11? Are you 12? Happy birthday! Happy birthday! To you. བཀྲ་ཤིས་བདེ་ལེགས། ཇུ་ཡ་འདི་སྐར་མ་གཅིག་ཇུ་ཡ། སྐར་མ་ཡོ། སྐར་མ་གི་བར་ཌེ་ལ་ཆེ། Happy holiday. ཇུ་ད་ལེ་ཉམ་ད་ལེ། Happy birthday. ཉམ་ཨ། Happy holiday. Happy holiday. ཨ་མ་སྤྲང་མོ་ཚབ་ཞུས་ནས། སྲུ་མོ་སྤྲང་མོ་ཚབ་ཞུས་ནས། སྲུ་མོ་སྤྲང་མོ་ཚབ། ཨོ། སྲུ་མོ་སྤྲང་མོ་ཚབ་ཞུས་ནས། Happy birthday. ཡ་འདི་ཡེ་ཤེས་འབྲུག་སྒྲ་ལ་ཡ། ཡེ་ཤེས་འབྲུག་སྒྲ་ལ་Merry Christmas. ཡེ་ཤེས་འབྲུག་སྒྲ་Merry Christmas. མགྱོགས་པོ། ཨ་མ་ཡེ་ཤེས་འབྲུག་སྒྲ་ལ་Happy holiday. Happy holidays ཟེར་དེ་འདྲ་ཡ། ཨ་ལེ་འདི་སུ་འདུག་ཨ་མ་ཡེ་ཤེས་འདུག་ཨ་མ་ཡེ་ཤེས་ཤག་ཨ་མ་ཡེ་ཤེས་ཤག་ཨ་མ་འབྲུག་སྒྲ་ཡ། ཨ་མ་ཡེ་ཤེས་ལ། ཇི་ལ། ཨ་མ་ཤེས་ཨ་མ། བསྟན་འཛིན་ལ། དེ་ཨ་མ་ཡ། སེ་ལུ་ལ། ཨ་མ་འདི་རོ་ཨ་ཅག་ཨ་མ་ཡེ་ཤེས་འབྲུག་སྒྲ། ཨ་མ་པད་མ་ལྷ་མོ་ལ་མང་ཕེབས་ར་ས། ཡོད་ག་ཤི་དེ་ཅི་ཨ་མ་ཡོད་ག་ཤི། དེ་ནོར་གི། ནོར་རྒྱས་ལ་དགོས་མ་རེད་ཡ། བསྟན་འཛིན་ལ། Thank you. མ་མ་ཅི་ལ། ཨོ། ཨོ། ཚང་མ་ལ་thank you, bye too, thank you. ཨ་མ་པད་མ་ལྷ་མོ་ཡོད་ག་ཤི། ཨ་མ་པད་མ་ལྷ་མོ་དེ་ཨ་ཆ་ད་ལེ། ཕྱི་མི་འགྲོ་བ་ཁྱོད་སྤྲད་ཟེར། ཇོ། ཨ་བདེ་ཆེན་གྱི་ཡོན་ཏན་ང་ལ་འདི་སྤྲད། པར་ཕིའུམ་སྤྲད། བདེ་ཆེན་གྱི་སྤྲད། ཨ་ཅག་ལ། ཨ་ཅག་ལ། Painting. Day two. Let's count the money. ཝེ་ཨུ་ཇོ་ད་ད་ད། 20, 40, 50. ད་ང་ཚོ་དེ་ཕྲུ་གུ་བར་ཐི་ཌེ་དང་། ཨ་ནི་ཧེ་ཧོ་ལི་ཌེ་དང་ཚང་མ་བྱེད་ན་ནི་ཚང་མ་ལ། ཚང་མ་ལ་ཨ་མ་ང་ཚོ་ཨ་མ་ལ་ཡོད་ར་ཤི་ཨུ་ཇོ་ས། ཨ་མ་པད་མ་ལ་མོ། ཡོད་མང་པོ་ར་ཤི་གི། ཨ་མ་སེ་ཧ་ཆེ་མ་ཤ་ད་ཧ་མ་ཆེ་མ་ཤ། ཨོ། རྨོ་མོ་སྤེན་པ་ལགས་མོ། ཨོ་ལུག། སྲུ་མོ་ཡོན་ཏན། ཨ་མ། ཚེ་རིང་ཨ་མ། ཨོ་ཀེག། ཀེག་མཉམ་དུ་ལ་ཨ་མའི་བུ། ཨེན་ཇོའི། ཡོན་ཏན་ཀེག་གོ། Amma, where's my money? Cheers. If I had my money right now, I would have a ཨ་མ་པད་མ་ལ་མོ། ཀེག་ད་རེས་ཉམས་འགྲོ་དེ་དང་ག་འདྲ། I would have $1,000 if you gave me my money. ཡི་གོ་ཨོ་སི་ཊོ་ར་སི། ད་ང་ཚོ་དགོང་དག་ལོག་འགྲོ་གི་རེད། ཟ་དེ་ཚང་མ་དེ་ཕྲུ་གུ་ཚང་མ། ད་ང་ཚོ་ཚང་མ་ཁྲི་སི་མ་སི་བཏང་ཚང་མ་བྱས་ཚར་ར་ཚང་མ། དེ་བུ་གཉིས། ད་ནོར་ཐི་ཝེསི་གི་འདི་རེད་ཤག་ཕེག་ཊི་རི་བཙུགས་ཡོད་ས་རེད་ང་ཚོ་དེ་ལ། ཚང་མ་བའི། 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 ད་ང་ཚོ་འགྲོ་རེད་ས་ལ་ས་ཁོང་ཚོ་ཚང་མ་ལོག་ས་ང་ཚོ་ལོག་འགྲོ། ཁྲི་སི་མ་སི་ཨ་འདི་བསྟན་བྱས་སྙན་པོ་ཡོད་ར་ཤི། Good morning, next day. ཨ་ནི། Merry Christmas ཚང་མ་ལོག་ལ་དང་པོ་དེ་ལ། ཨ་ནི་དང་པོ་ང་། ད་ངེད་ཀྱི་འདི་ག་བརྙན་ཐུང་ཐུང་ཐུང་བཟོས་ཡིན་པ་དང་པོ། ངེད་ཀྱི་ནེ་ཕིའུ། ཨ་ནི། ད་24་ལ་བར་ཐི་ཌེ་རེད། ཁོ་ནམ་རྒྱུན་ཕྱི་ཟླ་12་ད་24། ཨ་ནི་ང་ཚོས་ཀྱི་བར་ཐི་ཌེ་སྐྱེས་སྐར་གཏང་རྒྱུ་བྱས། ཨ་ནི་མཉམ་དུ་ལ་ཨ་ནི་ཁྲི་སི་མ་སི་ཨིབ་བྱས་ནས་ར། ལོ་ལྟར་རེ་བཞིན་སྤུན་ཀྱག་ནང་འཛོམས་དགོས་ར། ཨོ་དེ་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན། འདི་སྒང་དེ་ལ་ཨ་ནི་ཚང་མ་ལོ་ལ་སྙིང་པོ་ཡོང་བའི་རེ་བ་ཡོད། ཨ་ནི་ད་འདི་ལོ་རྫོགས་འགྲོ་ད། ཨ་ནི་ཚང་མ་ལོ་ལ། ད་རིང་ཉི་མ་འདི་ལ་ཁྲི་སི་མ་སི་རེད། ད་ཨིན་ཇི་གི་ལོ་གསར་ར། ཨ་ནི་ཚང་མ་ལོ་ལ་མེ་རི་ཁྲི་སི་མ་སི་ལབ་ཡིན། ཨ་ནི་ད་ཉི་མ་བཞི་ལྔ་ནས་ནིའུ་ཡར་ཆགས་འགྲོ་ད། ལོ་གསར་བ། ཨ་ནི་ཚང་མ་ལོ་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ད་རིང་ངས་དེ་བརྙན་ཐུང་འདི་དེ་ཙམ་བཞག་དགོས་བསམ་སོང་། ཨ་ནི་རྗེས་མའི་བརྙན་ཐུང་དང་མཇལ་ཡོང་ཚང་མ་ལོ་ལ། Look at here, this is my outfit. གནམ་གཤིས་སྐྱིད་གྲང་མོ་འདུག་ད་ཡ། ཡ་ཡ་ཨ་ནི་ཚང་མ་ལོ་ལ་བའི། ཨ་ནི་མཇུག་ལ་མཇལ་ཡོང་།